མང་པོ་ཅིག་འདུག་ད་ལྟ་མི་འབོར་གྱི་གྲངས་བཤེར། ངས་གྲངས་བཤེར་ལབ་ཀྱི་ཡོད། ད་ཞིབ་བཤེར་ལབ་ཀྱི་མེད། ཞིབ་བཤེར་དང་གྲངས་བཤེར་བར་ཁྱད་པར་ཡོད་རེད། དེ་བྱེད་དུས་ད་རིང་འདི་ང་ཚོ་སྟབས་བདེ་པོ་བཟོས་ཡོད། ཤོག་གུ་གཅིག་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ལ་ཡང་ཆོལ་ཁ་ཆོས་བརྒྱུད་བཞག་བཞག་པ་དེ་ཚོ་ཡང་གཅིག་བསམ་ཚུལ་འདྲ་པོ་བཤད་བྱས་བཤད་བསྡད་མཁན་ཚོ་དེ་ཚོ་བསམ་ཚུལ་ཡོང་དགོས་ཡ་གང་ཡང་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཆོལ་ཁ་རེ་རེ་ནས་མི་ག་ཚོད་ཡོད་རེད་ཟེར་གཅིག་བཤད་ཡ་དགོས་ཀྱི་རེད་མ་གཏོགས་ཅིག་ང་ཧ་གོ་མེད་ཟེར་ནས་བསྡད་བསྡད་ན་ཡོང་མ་རེད། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་རེད། ཨ་ནི་མ་འོངས་པ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་ནའི་རེད། ཨ་ནི་སྒྲིག་འཛུགས་ཀྱི་འདུན་པ་དེ་ནས་མར་མཐུན་རྐྱེན་སྦྱར་ཡ་ཡིན་པ་ཡིན་ནའི་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་ང་ཚོ་མ་འོངས་པ་སྦྱར་ཐུབ་མ་རེད་ད། དེ་གསལ་པོ་ཞེ་པོ་ཅིག་རྒྱབ་གཉེར་སྤྲད་དགོས་ཀྱི་ཡོད་ནའི་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་ང་ཚོ་རྒྱབ་གཉེར་སྤྲད་ཐུབ་ཀྱི་མ་རེད། མ་འོངས་པའི་གི་འོས་བསྡུའི་གི་ལས་རིམ་དེ་ཡང་ང་ཚོ་ད་དྲ་རྒྱའི་བརྒྱུད་ནས་བྱེད་ཐུབ་ཡ་གི་དམིགས་ཡུལ་ཅིག་འདུག་སེ་ཟིན་བསྡད་ཡོད་རེད། བྱུང་བ་ཡིན་ན་2014གི་ལོ་མཇུག་དེ། དེ་ནས་ཕར་འགྱངས་པ་ཡིན་ན་2015འི་ལོ་དཀྱིལ་བར་དུ་འོས་བསྡུ་གི་མཉེན་ཆས་གསར་པ་ཅིག་བཟོ་ཐུབ་ཡ་དང་། རྒྱལ་ཁབ་གཅིག་ནང་ལ་བོད་པ་གཅིག་མ་གཏོགས་མེད་པ་ཡིན་ནའི་དེ་འདྲའི་གི་འོས་བླུག་ཐུབ་ཡ་གི་གནས་བབ་ཅིག་བཟོ་ཡ་གི་ལས་རིམ་ཅིག་སྒྲིག་གི་ཡོད་དུས་ཙམ་པ་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་འོས་བསྡུ་དེ་ཡང་ཁག་པོ་ཆགས་ཀྱི་རེད། ངས། བོད་རྒྱལ་ལོ་གྲྭ་ཚོགས་ཆེན་མོ་འདི་གི་ཚོགས་གཙོ་རྒན་བསྟན་འཛིན་ལུང་རྟོགས་ལགས་རེད། སྟངས་འཛིན་པ་རྣམ་པ་རེད། དེ་ནས་ད་ལྷག་བསམ་ཅན་གྱི་དྲ་གྲོགས་ལྷན་རྒྱས་ཚང་མ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ད་དེ་ནས་ད་ཁྱེད་རྣམ་པ་གིས་གསུངས་པ་ནང་བཞིན་གྱི་ཚང་མ་ཡོངས་སུ་དག་པ་ཞུས་པ་ཡིན་ན་ཏག་ཏག་འགྲིག་ས་མ་རེད་ད། ད་དཔེ་མཚོན་ཙམ་ཞུས་པ་ཡིན་ན་ད་སྤེན་པ་ཚེ་རིང་གིས་ད་ལྟ་གང་དེ་ནི་ད་ཅིག་མི་འབོར་ཞིབ་བཤེར་ཡིན་ན་གྲངས་བཤེར་ཡིན་ན་དེ་གཉིས་འདྲ་གི་མ་རེད། ཨ་ནི་ད་ཅིག་ད་དེ་གང་ལྟར་གྲངས་བཤེར་དེ་མ་བྱས་པ་ཡིན་ན་མ་འོངས་པ་ལ་ཐབ་སྟོང་སྤྲད་གི་ཡིན་ལ། ཨ་ནི་རྒྱབ་གཉེར་སྤྲད་གི་མིན། ད་དེ་དགོས་པ་རྒྱུ་མཚན་ཆེན་པོ་ཡོད་བསྡད་པ་ཅིག་རེད། ད་མ་འོངས་འོས་དེ་དྲ་ཐོག་ནས་བླུག་ཐུབ་པའི་གི་རེ་བ་རྒྱག་གི་ཡོད་ཟེར་གི་འདུག་ད་འཛམ་བུ་གླིང་གི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ག་འདྲ་འདྲ་པོ་བྱས་ན་དམངས་གཙོ་དམངས་ཤོག་ད་ག་རེ་འདྲ་པོ་བྱས་ན་རྒྱལ་ཁབ་གཅིག་གི་ནང་ལོགས་རང་འོས་བསྡུ་བྱེད་ཆོག་གི་ཡོད་རེད། དེ་ཁོ་དྲ་ཐོག་ནས་དཔེ་སྟབས་བདེ་པོ་རེད། ང་ཚོའི་སྐྱབས་བཅོལ་བོད་མི་སྒྲིག་འཛུགས་དེ་རྒྱལ་ཁབ་སུམ་ཅུ་སོ་གྲངས་ཅིག་ལ་གྲམ་སྟེ་འཇོག་གི་འོས་ཅིག་བླུག་དགོས་ཀྱི་ཡོད་རེད། དེ་དྲ་ཐོག་ནས་བླུག་དུས་དེ་ལ་ད་ཁོ་གི་ཁ་ཡ་སོ་ཅན་གྱི་བཤད་ཤེས་ན་མགོ་ཨམ་ཅོག་ཅན་གྱི་ཉན་ཤེས་ཡ་ཅིག་མ་རེད་ཞུ་ཡ་ཡིན། སྤྱི་བཏང་གི་ད་དེ་ནས་དེའི་གཞུག་ལ་ད་ཁོང་གིས་ག་རེ་གསུང་གི་འདུག་ཟེར་བ་ཡིན་ན། ད་ཅིག་མི་འབོར་དེ་གྲངས་བཤེར་དེ་ཡག་པོ་ཅིག་མ་བྱས་པ་ཡིན་ན་མ་འོངས་པ་ལ་ཅིག་གི་ཨ་ནི་ཆོལ་ཁ་རེ་རེ་ནང་ལ་མི་ག་ཚད་ཡོད། ཆོས་ལུགས་རེ་རེ་ནང་ལ་མི་ག་ཚད་ཡོད་ཟེར་སྐད་ཆ་དྲིས་ཡོང་པ་ཡིན་ན་ངས་ཤེས་ཀྱི་མེད་ལབ་ན་འགྲིག་གི་མ་རེད་བ། དེ་མ་འགྲིག་རང་འགྲིག་རེད་བ། ཁྱེད་རང་གིས་མ་ཤེས་ཙང་ནི་མ་འགྲིག་རང་འགྲིག་མ་ཤེས་རང་ཤེས་རེད། སྤྱི་བཏང་གི་ཆོལ་ཁ་ཆོས་ལུགས་ཀྱི་མི་འབོར་དེ་ཕ་རི་སྤུན་མཆེད་རེད། ཁྱེད་རང་ལ་སྤུན་ཀྱག་དགུ་ཡོད་ཆོག་དེའི་ནང་ནས་བུ་དྲུག་བུ་མོ་དྲུག་12ཟེར་ནས་དེའི་གྲངས་ཀ་དེ། དེ་ནས་ཕར་ད་སྤུན་ཀྱག་དགུ་ནང་ནས་ཁྱོན་བསྡོམས་ཡོང་དུས་དེ་ལ་ཡང་བུ་དྲུག་བུ་མོ་དྲུག་ལབ་བསྡད་མཁན་ཅིག་རེད། དེ་ནི་ཆོལ་ཁ་ཆོས་ལུགས་ཀྱི་མི་འབོར་དེ་ད་གྲངས་བཤེར་བྱེད་དགོས་ན་འདྲ་ཞིབ་བཤེར་བྱེད་དགོས་ན་འདྲ་དེ་དེའི་གྲངས་ཀ་དེ་ད་ཅིག་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད་བ། ལྷག་པར་དུ་ལ་ད་ལྟ་དེའི་གི་དེའི་གཞུག་དེ་ནི་མ་འོངས་པ་ལ་ལབ་འདུག་མ་འོངས་པ་ཟེར་དུས་ད་ལྟ་2025། 2024 25ལ་གོ་དགོས་ཡ་ཅིག་རེད་ཤག་ཡིན་པ་ཡིན་ན་ཁྱེད་རང་གྲངས་ཀ་དེ་ག་རེ་ལབ་འདུག་ཟེར་ན། ཨ་ནི་མ་འོངས་པ་2014། དེ་མ་བྱུང་པ་ཡིན་ན་15ལ་ཨ་ནི་འོས་དེ་དྲ་ཐོག་ནས་བླུག་ཐུབ་པ་གི་རེ་བ་བརྒྱབ་བསྡད་ཀྱི་ཡོད་རེད་ཟེར་གྱི་འདུག་ད་རྩ་བའི་ནས་ཁྱེད་ཀྱི་ད་ཅིག་འོས་མ་ཐོབ་གོང་ལ་འོས་བསྡུ་གི་གསལ་བསྒྲགས་བྱས་བསྡད་པའི་སྐབས་འདྲ་པོ་ཅིག་ཡིན་ན་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་གོ་སྐབས་རག་བསྡད་འཇོག་ཅིག་དང་ད་ཅིག་ད་འདི་སྲིད་སྐྱོང་ལས་ལྷག་སེ་ད་ལས་ཀ་བྱེད་ཐུབ་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ལ་ད་ཅིག་དངོས་གནས་དྲང་གནས་ཀྱི་ཐུགས་ཕམ་བྱེད་མ་དགོས་པ་ཅིག་དང་། ཨ་ནི་མང་ཚོགས་ཀྱི་མངོན་འདོད་དེ་སྒྲུབ་ཐུབ་ཀྱི་ཡོད་ཟེར་བསྡད་ཀྱི་ཡོད་རེད། ད་འོས་དེ་རག་ཚར་བའི་གི་ཞབས་བཀྱག་སྒང་ལ་སླེབས་ཚར་དུས་དེ་ལ་ད་ཁྱེད་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ངས་ཉིན་གུང་རྒྱབ་ལོགས་སླེབས་པ་དེ་གི་ལས་ཀ་ཡག་པོ་བྱེད་ཀྱི་མ་རེད་ལབ་ཡོད་རེད། དེ་ནས་ད་ཁྱེད་ཀྱི་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚོ་གིས་ད་ཅིག་མིག་བཙུམ་ནས་འོས་བླུག་ཐུབ་ཀྱི་རེད་ལབ་པ་རེད། འོ་དེ་མིག་བཙུམ་ནས་འོས་བླུག་མཁན་དེ་ཚོ་ལ་འཚམས་འདྲི་མེད་ཞུ་ཡ་ཡིན་ད། ད་ཁྱེད་ཚོ་མིག་བཙུམ་ནས་བླུག་ན་བླུག་ལས་ནང་བཞིན་རེད་ཤག་འོ་དེ་ནས་ སྤུན་ཀྱག་དགུ་དེ་གྲངས་ཀ་བུ་དྲུག་བུ་མོ་དྲུག་12ལབ་བསྡད་མཁན་དེ་རེད། ད་ཆོལ་ཁ་ཆོས་ལུགས་ཀྱི་མི་འབོར་གྲངས་ཀ་དེ་ཞིབ་བཤེར་བྱེད་དགོས་ན་འདྲ། དེ་གྲངས་བཤེར་བྱེད་དགོས་ན་འདྲ། དེ་གི་ཆོས་གྲངས་ཀ་དེ་དག་ལབ་མི་ཐུབ་ལས་བརྒྱ་ཆ་100རེད། ཐུག་ཁ་ཡོད་མ་རེད། ཉིན་གུང་རྒྱབ་ནས་དེ་ཀླད་པ་ལས་ཀ་བྱེད་དགོས་ཡོད་མ་རེད། དེ་ནི་ད་མ་འོངས་པ་ལ་འོས་དེ་དྲ་ཐོག་ནས་བླུག་ཐུབ་པའི་རེ་བ་རྒྱག་གི་ཡོད་ཟེར། དེ་ཡང་2014་15ཟེར་གི་འདུག་ད་ཁྱོད་ཁ་ཡག་སོ་ཅན་གྱི་བཤད་ཤེས་ན་ང་ཚོ་མགོ་ཨམ་ཅོག་ཅན་གྱི་ཉན་ཤེས་ས་མ་རེད། ད་སྐུ་ཚེ་རིང་ས་ད་ཟེར་ཚེ་ཐག་ཆོད་པོ་ཞིག་ཡ་རེད་ཤག་ལགས་སོ།